སྐར་མ་ཅི་ཅི་སྐར་མ་45་ཚར་རེད། ད་དེ་ཕྱིར་ར་ད་ང་ཚོ་ནི་དེ་རིང་གི་བརྗོད་གཞི་དེ་ད་ང་ཚོ་ད་ལྟ་འདི་གང་དེ་ང་ཚོ་འདི་ཕྱིར་ར་ཨ་ནི་ཁ་སང་དེ་དང་འབྲེལ་ནས་ཤིའི་སྐོར་ལ་ཞུས་ཚར་བ་ཞིག་ད་དེ་རིང་གི་བརྗོད་གཞི་དེ་ད་དེ་རིང་གི་བརྗོད་གཞི་ལབ་ན་དེ་རིང་གི་བསླབ་ཚན་དེ་དེ་རིང་གང་ཤེས་ཡ་དེ་རེད་བ། ད་དེ་རིང་ང་ཚོ་དུས་ཚོད་ག་དུས་རེད་ལབ་ན་2021་ཕྱི་ཟླ་8་པའི་ཚེས་14་ཕྱིར་ར། ད་དེ་རིང་ག་རེ་ལབ་ཡ་དེ་རིང་གི་བརྗོད་གཞི་དེ་ག་རེ་ཡོད་རེད་ལབ་ན་ང་ཚོ་ནམ་དུས་བཞི་ཅིག་ར། ནམ་དུས་བཞི་ཅིག་ད་ཁ་སང་དབྱར་ཁ་དགུན་ཁ་དཔྱིད་ཁ་སྟོན་ཁ་ལ་ནམ་དུས་བཞི་ལབ་དུས་ཚོད་དེ་འགྲོ་ཚར་རེད། དུས་ཚོད་ལིག་མ་ར། ཡིན་ན་ཡང་ནམ་དུས་བཞི་དང་འབྲེལ་བའི་མིང་ཚིག་ཁ་ཤས་ཅིག་ར། འདི་ནང་བཞིན་གཉིས་པ་དེ་ག་རེ་ལབ་ན་ང་ཚོ་དུས་གསུམ་ལ་དག་ཆ་འགྱུར་བ་འགྲོ་ཚུལ། དུས་གསུམ་ལ་དག་ཆ་འགྱུར་བ་འགྲོ་ཚུལ་ལབ་ན་ང་ཚོ་སྤྱིར་བཏང་ཁ་ལག་ཟ་འདྲ་བོ་ལབ་ཅིག་དེ་ལ་ཡང་ཁ་ལག་ཟ་ཚར་ཡིན་ལབ་འདྲ་བོ་དང་ཟ་བཞིན་ཡོད་ལབ་འདྲ་བོ་དང་ཟ་ཡ་ཡིན་ལབ་འདྲ་བོ། དུས་གསུམ་ལ་མ་འདྲ་མ་འདྲ་འགྱུར་བ་འགྲོ་གི་ར། དེ་འགྱུར་བ་འགྲོ་ཚུལ་དེ་གྲས་ཅིག་ར། ཨ་ནི་མཐའ་མ་དེ་ལ་ང་ཚོ་ཀློག་སྟངས་སྦྱང་བརྡར་དེ་བྱེད་ར། ཡི་གེ་ཀློག་སྟངས་དེ་སྦྱང་བརྡར་མང་པོ་ག་ཚོད་བྱས་ན་དེ་ཚོད་ཅིག་བོད་ཡིག་ཀློག་སྟངས་དེ་ཡར་རྒྱས་འགྲོ་གི་ར། རེད་མ་རེད། ད་དོན་ཚན་འདི་གསུམ་ཞུ་ཡ་བྱེད་ར། ད་དང་པོ་དེ་དེ་གསུམ་ནང་དང་པོ་དེ་ནམ་དུས་བཞི་ར། ནམ་དུས་བཞི་དེ་ནམ་དུས་བཞི་དང་འབྲེལ་བའི་ག་རེ་ཡོད་རེད་ཟེར་ན་ང་ཚོ་ནམ་དུས་བཞི་ལབ་དགོས་ག་རེ་ལ་ང་ཚོ་བསླབ་ཚན་དེ་ནམ་དུས་བཞི་རེད་ར། ཡིན་ན་ཡང་ང་ཚོ་དེ་བསླབ་པའི་སྐབས་སུ་ནམ་དུས་བཞི་དང་འབྲེལ་བ་རེད་མ་གཏོགས་ནམ་དུས་བཞི་ང་ཚོ་དབྱར་ཁ་དགུན་ཁ་དཔྱིད་ཁ་སྟོན་ཁ་ལ་དེ་བཞི་དེ་ཁ་སང་ཤེས་ཚར་ར། ཡང་བསྐྱར་ཞུ་མི་དགོས་པ་ཞིག་ར། ད་དབྱར་ཁ་འདྲ་བོ་ཡིན་ན་དབྱར་ཁ་ཉི་མ་ཚ་བོ་ཤར་ར། རེད་མ་རེད། ཉི་མ་ཚ་བོ་ཤར། དབྱར་ཁ་ཉི་མ་ཚ་བོ་ཤར་ལབ་ན་ཉི་མ་ལབ་དེ་ང་ཚོ་མིང་ཚིག་རེད། ཚ་བོ་ལབ་དེ་རྒྱན་ཚིག་རེད། ཤར་ལབ་དེ་བྱ་ཚིག་རེད་ར། ཨ་ནི་བསྟན་འཛིན་རབ་རྒྱས་ལགས་འདི་ཅིག་ཀློག་དང་ཡ། ཁ་སང་ཉི་མ་ཚ་པོ་ཤར་སོང་། ཨོ་དེ་ཁ་སང་ཉི་མ་ཚ་བོ་ཤར་སོང་ལབ་དེ་ཉི་མ་ཚ་བོ་ཤར་ལབ་དུས་ཕྱི་ནས་བཟོ་ཡ་རེད། ཚིག་གྲུབ་གྲུབ་སོང་ན། ད་ཆར་པ་བབས་ལབ་ཅིག་ཆར་པ་བབས་ལབ་དེ་ཨ་ནི་དེ་བཟང་མོ་ལགས་དེ་ཀློག་དང་། དེ་རིང་ཞོགས་པར་ཆར་པ་བབས་སོང་། དེ་རིང་ཞོགས་པར་ཆར་པ་བབས་སོང་། ད་འདི་ཆར་པ་བབས་ལབ་དེ་ང་ཚོ་ཚིག་གྲུབ་འདྲ་བོ་བཟོ་བ་ཡིན་ན་ཚིག་དེ་ཚིག་མང་རུ་བཏང་བ་ཡིན་ན་དེ་རིང་ཞོགས་པར་ཆར་པ་བབས་སོང་ལབ་དེ་བྲིས་ར། ད་འདི་ནང་བཞིན་དེ་གཅིག་ལ་ཀུན་དགའ་བསྟན་རྣམ་རྒྱལ་ལགས། ང་། ཀུན་དགའ་བསྟན་རྣམ་རྒྱལ་ལགས་དེ་ཀློག་དང་། གློག་མང་འཁྱུག་ཨའོ་ཁ་ཡ་བཏགས་འཁྱ་ཞབས་ཀྱུ་འཁྱུ་ག་ས་འཁྱུག་འཁྱུག་འཁྱུག་ནས་ཆར་ ཆར་བབས། ཡ་གློག་དམར་ལབ་ན་འདི་ར་རེད་མ་རེད། དེ་ལ་གློག་དམར་ལབ་ཀྱི་ར་རེད་མ་རེད། ལའི་ཊིང་། གློག་དམར་དེ་འཁྱུག་ལ་གློག་དམར་གྱིས་འཁྱུག་བཏང་ནས་ཆར་པ་བཏང་འགྲོ་བྱས་འབྲུག་དེ་ཁ་བར་སྣང་སྒང་ལ་གནམ་ནང་ལོགས་ལ་སྤྲིན་པ་མང་པོ་ཆད། སྤྲིན་པ་མང་པོ་འཕྲོ་བ་ལ་བརྟེན་ནས་གློག་དམར་དེ་འདྲ་ཆད། གློག་དམར་ཆད་པ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད་ལབ་ན་ཆར་པ་བབས་ཡོང་གི་ར་རེད་མ་རེད། ཨོ་ཡ་དེ་ཅི་ར། ཨ་ནི་དེ་ཅི་ལ་ག་ལ་ཞིག་དེ་ག་རེ་བཤད། བསྟན་འཛིན་ལེགས་སྨོན་ལགས། ལགས། ལེགས་སྨོན་ལགས་འདི་ཀློག་ཐུབ་དེ། ཀློག་ཐུབ་འདུག་ལ་ད། ས་པ་བཏགས་སྤ། ས་པ་བཏགས་སྤ་འདི་སྤ་གི་གུ་སྤི་ན་སྤིན། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན། པ། སྤྲིན་པ། ཨའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ས་འཁྲིགས། ཨའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ས་འཁྲིགས། སྤྲིན་པ་འཁྲིགས། སྤྲིན་པ་འཁྲིགས། སྤྲིན་པ་འཁྲིགས་ལབ་ན་ཧ་གོ་འདུག་ཨ། ཧ་གོ་འདུག་ཡ་དེ། ད་དེ་རིང་། འགྲེང་བུ། དེ་རིང་། སྤྲིན་པ། འཁྲིགས། དེ་རིང་སྤྲིན་པ་འཁྲིགས་འདུག་ཨའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ས་འཁྲིགས། དེ་རིང་སྤྲིན་པ་འཁྲིགས་འདུག་ཡ་ཡ། དེ་ཚང་མ་ཡག་པོ་ལགས་སོ། དེ་རྗེས་ལ་ཨ་ནི་བསྟན་འཛིན་རབ་རྒྱས་ལགས་ཡོད། ཀུན་གཟིགས་འཚར་ལོངས་ཀློག་དང་། འཚར་ལོངས་ལགས། འཚར་ལོངས་ལགས་འདི་ཀློག་དང་། སྨུག་པ་འཐིབས། འདི། ནགས་ཚལ་དུ་སྨུག་པ་འཐིབས་འདུག་ནགས་ཚལ་དུ་ར། ནགས་ཚལ་ལབ་ན་ཨ་ཁོ་ར་དེ་ཤིང་ནགས་ཡོད་རྒྱུ་དེ་ར། རེད། ཨ་ནི་སྨུག་པ་ལབ་ན་དེ་སྤྲིན་པ་འདྲ་བོ་འདྲ་བོ་རླུང་པ་འདྲ་བོ་འདྲ་བོ་དེ་དཀར་པོ་ཡོད་རྒྱུ་དེ་ར། རེད་མ་རེད། སྨུག་པ་ལབ་ན། རེད། འཐིབས་ལབ་ན་ད་དེ་འདྲ་འདྲ་བོ་ཆགས་ཤག་ལབ་དགོས་ར། ཡ་ཡ། དེ་བྱེད་ར། བྲིས་སོང་། ཨ་ནི་དེ་རྗེས་ལ་སུ་ཀློག་ག་བསྟན་འཛིན་རབ་རྒྱས་ལགས་ཅིག་ཀློག་དང་། ཡ་བསྟན་འཛིན་རབ་རྒྱས་ལགས་དེ་ཀློག་དང་། བསྟན་འཛིན་རབ་རྒྱས་གོ་དེ། ཡ་མན་ཏིན་བཟང་མོ་ཀློག་དྲི་ས་རེད་ཡ། གོ་ན་དེ་ཀློག་དང་། རྒན་ལགས། ལ་ད། ལག་པ་སྦྱར། འདི། ལྷགས་པ་བརྒྱབ་ནས་ཤིང་སྡོང་གཡོས། ལྷགས་པ་བརྒྱབ་ན་ང་ཚོ་རླུང་ལས་དེ་ར། རླུང་ལ་ལྷགས་པ་བརྒྱབ་ན་ག་ཅིག་རེད། ཤིང་སྡོང་འགུལ་སྐྱོད་གཏོང་དགོས་ར། རེད་མ་རེད། ལྷགས་པ་བརྒྱབ་ནས་ཤིང་སྡོང་གཡོ། རེད། གཡོ་ལས་དེ་འགུལ་སྐྱོད་བཏང་ཡ་དེ་ར། གངས་བབས། དེ་བཟང་མོ་ལགས་དེ་ལ་ད། གངས་བབས་ནས་གནམ་གཤིས་གྲང་། དོན་དག་གོ་སོང་། ཡ། གངས་བབས་པ་ལ་བརྟེན་ནས་ག་རེ་བྱེད་ཡོད་རེད། གནམ་གཤིས་གྲང་མོ་ཆགས་ཀྱི་ར། རེད་མ་རེད། ཡ། ཨོ་ཡ་དེ་བྱས། ཡ་ཡ་ཡ། ད་ང་ཚོ་དེ་གལ་ཆེ་ཤོས་དེ་རེད། ད་དེ་གལ་ཆེ་ཤོས་དེ་ད་ཁ་དེ་སྔོན་ལ་ང་ཚོ་ནམ་དུས་བཞི་དེ་ཚོ་ཁ་སང་འགྲོ་ཚར་རྒྱུ་རེད། གལ་ཆེ་ཤོས་དེ་དེ་རེད། དེ་ཡིན་ད་ལོ། དུས་གསུམ་ལ་དག་ཆ་འགྱུར་བ་འགྲོ་ཚུལ་ལབ་ཡ་དེ། དུས་གསུམ་ལ་ན་དགོས་ཡིན་པས་དེ་བཟང་མོ། ལ། དུས་གསུམ་ལ་ན་དགོས་ཡ། ང་དྲན་པ་བརྗེད། མ་འོངས་པ། ད་ལྟ་བ། འདས་པ་ལ་ན་དགོས་ཡ། ཨོ་ཡ་ཡ། འདི་ག་རེ་ལབ་ན་ང་ཚོ་དུས་གསུམ་ལ་དག་ཆ་འགྱུར་བ་འགྲོ་ཟེར། ད་འདི་གལ་ཆེན་པོ་རེད་ལ། ཁྱེད་རང་ཚོ་ཡི་གེ་བྲིས་དེབ་ནང་ལོགས་ལ་བྲིས་དེབ་ཡོད་ན་དུས་བཞིན་བྲིས་ད་ར། མ་འོངས་པ་བྱེད། ཨ་ནི་འདས་པ་བྱེད། ཨ་ནི་ད་ལྟ་བ་བྱེད། ཨ་ནི་ཁོ་ཚིག་ལ་ནི་ར། བྲིས་དེབ་ཡོད་ན་དུས་བཞིན་ནས་བྲིས་ད། དེ་ལས་མི་ལ་བྲིས་ཀྱི་ཡོད་པས། ར་ད་ཁྱེད་རང་ཚོ་བྲིས་ན་བྲིས་མ་བྲིས་ན་ཡིན་ན་དེ་ཡག་པོ་བསམ་བློ་བཏང་དེ་ར། ང་ཚོ་འདི་ནམ་རྒྱུན་བེད་སྤྱོད་བཏང་ཡ་ཚིག་འདི་ནམ་རྒྱུན་བེད་སྤྱོད་བཏང་དེ་འོ་ར། ཡིན་ན་འདི་བེད་སྤྱོད་བཏང་དུས་གལ་ཆེན་པོ་རེད། ད་ལྟ་འདི་ང་ཚོ་ནམ་རྒྱུན་ཟ་ལས་དེ་ར་རེད་མ་རེད། ཁ་ལག་ཟ་ཧ་གོ་ར། ཀློག་ལས་དེ་ག་རེ་རེད། དེབ་ཀློག་ལས་དེ་ར། ཨ་ནི་འགྲོ་ལས་དེ་ག་རེ་རེད། ང་ཚོ་སློབ་གྲྭ་འགྲོ་ལས་དེ་ར། ད་འདི་གསུམ་དེ་རེད། ད་ང་ཚོ་ཟ་ལས་དེ་ཁ་ལག་ཟ་ལས་དེ་རེད། ཡིན་ན་ངས་ཁ་སང་ཁ་ལག་ཟ་ཡིན། སང་ཉིན་ཁ་ལག་ཟ་ཡ་ཡིན། དེ་རིང་ཁ་ལག་ཟ་ཡིན། ཚང་མ་འདི་གཅིག་པུ་བེད་སྤྱོད་བཏང་ཤེས་ན་འགྲིག་གི་རེད་ལབ་ན་འགྲིག་གི་ཡོད་མ་རེད་ར། ད་འདི་ཡིན་དུས། དུས་ཁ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 ་ལ་སང་ཉིན་ཁོ་རང་ཁོ་རང་གཞན་པ་ཅིག་བེད་སྤྱོད་བཏང་། དེ་རིང་ཁོ་རང་ཁོ་རང་ད་བེད་སྤྱོད་བཏང་། ད་ལྟ་འདི་ལ་ད་ལྟ་ཁྱེད་རང་ཁ་ལག་ཟ་ཐུབ་ཀྱི་ཡོད་ན། ངས་ད་ལྟ་ཁ་ལག་ཟ་བཞིན་ཡོད་ལབ་འདི་བེད་སྤྱོད་བཏང་ཡ་རེད། དེབ་ད་ལྟ་ཀློག་གི་ཡོད་ན་ངས་ད་ལྟ་དེབ་ཀློག་གི་ཡོད་ལབ་འདི་བེད་སྤྱོད་བཏང་ཡ་རེད། ད་ལྟ་འགྲོ་ཐུབ་ཀྱི་ཡོད་ན་ང་ད་ལྟ་འགྲོ་བཞིན་ཡོད་ལབ་འདི་བེད་སྤྱོད་བཏང་ཡ་རེད་རོ། ཨ་ནི་ཡང་གཞན་པ་ལ་གཞན་པ་བེད་སྤྱོད་བཏང་ཡ་རེད། འདི་ངས་བེད་སྤྱོད་བཏང་བྱས་པ་འདི་རྗེས་ལ་བསྟན་དགོས་ར། ཨོ་ཡ། ད་ཡིན་ན་དང་པོ་དེ་ཁྱེད་རང་ཚོ་བསྡུས་བྱས་ནས་ཅིག་བྲིས་དང་རོ། ཨ་ནི། ད་ལྟ་ག་ལེ་ག་ལེ་བྲིས་དང་། རྒན་ལགས་ང་བྲིས་ཐུབ་མེད། ཁྱོད་བྲིས་ཐུབ་མི་འདུག་ང་བྲིས་ཐུབ་མེད། ཁྱེད་མ་ཁྱེད་ཅི་ཅི་དེ་ཅི་བྲིས་ཚར་ཡོད་ཀྱི་རེད། དེ་ཅི་བྲིས་ཚར་ཡིན་ནམ། བྲིས་ཚར་ན་འགྲིག་གོ་ར། ཅི་འདི་ཅི་བྲིས་ཡོད་མ་རེད། ཁོ་པའི་ཆུ་ལུ་ཡོད་རེད། ཡ་ད་ཁྱེད་རང་འདི་ཁྱེད་རང་ཀླད་པ་ཡོད་རེད། ཀླད་པ་ན་ཡག་པོ་ཉར་དང་ར། ཁ་ལག་ཟ་ལས་ཤི་དོ། ཁ་ལག་ཟ་ལས་ཤི་དོ། ཧ་གོ་ས་ར་དུས་བྱས་ནས་བྲིས་མེད་ན་ཁྱེད་རང་ནི་ཡག་པོ་བྱས་ནས་ལྟ་དང་ལོ། དེ་ཚེ་རབ་རྒྱན་ལགས། ཨོ་ཡ། ད་བསྟན་འཛིན་ལེགས་སྨོན་ལགས་འགྲིག་གི་ཡོད། འཚར་ལོངས་ལགས་འགྲིག་གི་ཡོད། ད་ཡིན་ན་ཡང་ཁྱེད་རང་ཚོ་ད་དང་པོ་ཁོ་རང་དང་པོ་འདི་བྲིས་ད་ཧ་གོ་ས་རེད། ཁྱེད་རང་ཚོ་མ་འོངས་པ་འདས་པ་ད་ལྟ་སྐུལ་ཚིག་ལ་ནི་བྲིས་དུས་ཕྱིན་ནས་ཐིག་འཐེན་ནས་བྲིས་ད་བྲིས་ཚར་ཡིན་པ། བྲིས་ཚར་ཡིན། ཨ་ནི་དེ་རྗེས་ལ་སླེབས་ཀྱི་རེད། ཨ་ནི་རྗེས་ལ་ལས་སླ་པོ་བྱས་ནས་བྲིས་ཆོག་དེ་ངས་གཏན་འཁེལ་གཏན་འཁེལ་བྲིས་ཀྱི་བྲིས་ཀྱི་བྱེད་ཆོག་ར། དེ་དང་པོ་མ་འོངས་པ་ལ། མ་འོངས་པ་བྲིས་ས་ཁྱེད་རང་ཚོ་ས་བཅད་ཅིག་ཡ་འོ་འདི་ལ་མ་འོངས་པ་དེ་ག་རེ་བྲིས་ཡ་རེད་ལབ་ན། བའོ་ས་ཟ་ལབ་བྲིས་རེད། ང་ཚོ་ཁ་ལག་ཟ་ལབ་དེ་མ་འོངས་པ་དེ་ལ་ག་རེ་བྲིས་ཡ་རེད་ལབ་ན་བའོ་ས་ཟ། ཧ་གོ་ས་ར། ཧ་གོ་ས་ར། བྲིས་སྟངས་ཧ་གོ་ས་ར། དེ་ཚང་མ་ཧ་གོ་ས་རེད། ཨ་ནི། བསྟན་འཛིན་ལེགས་སྨོན་ལགས་ཧ་གོ་དེ། ཧ་གོ་འདུག་ཨོ་ཡ། འཚར་ལོངས་ལགས་ཧ་གོ་དེ། འཚར་ལོངས། ཧ་གོ་གི་འདུག་ཡ་ཡ། ད་མ་འོངས་པ་ལབ་ཡ་ཞིག་འདུག་ང་ཚོ་མ་འོངས་པ་ལབ་ཡ་དེ་ག་འདྲས་བེད་སྤྱོད་བཏང་ཡ་ལབ་ན་ཟ་ལབ་ཡ་དེ་ར། ཁ་ལག་ཟ་ལབ་ཡ་འདི་བེད་སྤྱོད་ག་འདྲས་བཏང་ཡ་རེད་ལབ་ན་ངས་འདི་བྲིས་འོ་ར། དེ་ཁྱེད་རང་ཚོ་འདི་ལྟ་དང་། དེ་ཚང་མ་བྲིས་མ་ཐུབ་ན་གལ་ཡོད་མ་རེད། ག་འདྲས་བེད་སྤྱོད་བཏང་ཡ་ལབ་ན། ངས་དགོང་མོའི་ཁ་ལག་ཆུ་ཚོད་1་གི་རྗེས་ལ་ཟ་ཡ་ཡིན། ཧ་གོ་ས་ར། དེ་ཆུ་ཚོད་1་གི་རྗེས་ལབ་ན་ང་ཚོ་ག་རེ། དོན་དག་རྗེས་ནས་ཡོང་ཡ་དེ་རེད་རེད་མ་རེད། རྗེས་ལ་མ་འོངས་པ། མ་འོངས་པ་རེད་རོ། བྱས་ཙང་ཁ་ལག་ད་ལྟ་ཟ་ཡོད་མ་རེད། ཁ་ལག་ད་ལྟ་ཟ་ཡོད་མ་རེད། ཁ་སང་ཟ་ཚར་ཡིན་ལབ་གི་ཡོད་མ་རེད། ག་རེ་རེད། ཁ་ལག་ངས་རྗེས་ལ་ཟ་ཡ་ཡིན་ལབ་དགོས་རེད་རོ། ཨོ་ཡ། དེ་ཏིས་རབ་ཀྱིས་ཁྱེད་རང་ཡིན་ན་ཏིས་རབ་ཀྱིས་ཁྱེད་རང་ཁ་ལག་ཟ་ཚར་ཡིན་པས་དགོང་དག་ཁ་ལག་ད་ལྟ་ཟ་མེད། ཁོང་ཚོ་ད་ལྟ་ཟ་དེ་རེད། ཁྱེད་རང་ག་རེ་དགོང་དག་ཁ་ལག་ད་ལྟ་ཟ་ཡོད་མ་རེད་བ། ད་ག་རེ་བྱས་ལབ་ན་ཁྱེད་རང་དགོང་དག་ཁ་ལག་ཟ་ཡ་ཡིན་ལབ་བྲིས་རེད། བའོ་ས་ཡ་ཟ་བྲིས་རེད། ཧ་གོ་ས་ར། ཨོ་ཡ་འགྲིག་འདུག་ད་འདི་ནང་བཞིན་ཐབ་ལབ་ཡ་དེ་རེད། ད་ཐབ་ལབ་ཡ་དེ་ཡིན་པ་ཡིན་ན་བའོ་ཀ་ལ་ཏ་ལ་ཀ་བླ་ལབ་བྲིས་རེད། ག་འདྲས་བྲིས་ལབ་ན། ངས་བོད་ཡིག་གི་དེབ་འདི་སང་ཉིན་བཀླག་ཡ་ཡིན། ཧ་གོ་ས་ར། དེ་བསམ་ལ་ཧ་གོ་དེ། སོ་དགེ་ལགས་ང་ཝན་པིས། དགེ་ལགས་ག་འདྲ། ལ། ག་འདྲ་མེད་ན་མཐོང་དེ། ཁོ་རང་ཤེས། མཐོང་གི་འདུག་མཐོང་གི། མཐོང་དེ། མཐོང་དེ། མཐོང་གི་འདུག་ཡ་ཡ་ཡ། མ་འོངས་པ་དེ་ཕྱིར་ར། ཨ་ནི་དེབ་བཀླག་ལས་མ་འོངས་པ་དེ་ངས་བོད་ཡིག་གི་དེབ་འདི་སང་ཉིན་བཀླག་ཡ་ཡིན་རོ། སང་ཉིན་བཀླག་ཡ་ཡིན་བྱས། ཨ་ནི་འགྲོ་བཞིན་ཡོད། དེ་ཚང་མ་ལ་དེ་ཀློག་དང་། ངའི་ཨ་མ་ལགས་སང་ཉིན་ཚོང་ཚོང་ཁང་། ཚོང་ཁང་ནང་ལ་འགྲོ་ཡ་རེད། སང་ཉིན་ལབ་ན་ག་རེ་རེད། ད་ལྟ་འགྲོ་ཡོད་མ་རེད། རེད་མ་རེད། སང་ཉིན། ཨོ་དེ་ལ་ག་ལབ་རེད། མ་འོངས་པ་ལབ་རེད་ར། ཨོ་དེ་ལ་ང་ཚོ་ག་རེ་བྱེད་དགོས་རེད། འ་འོག་ག་ར་བཏགས་འདྲ་ན་འདྲོ་ལབ་བྲིས་ར། དེ་ནང་བཞིན་དེབ་དེ་ཁྱེད་རང་ལག་པར་དེབ་ཅིག་ཡོད། ཁྱེད་རང་ད་ལྟ་དེབ་བཀླག་གི་ཡོད་མ་རེད། ཁ་སང་བཀླགས་ཚར་ཡོད་མ་རེད། ན་ཡང་སང་ཉིན་བཀླག་ཡ་ཡིན་རེད་བ། དེ་ལ་ག་རེ་བྲིས་རེད། བའོ་ཀ་ལ་བཏགས་བླ་ག་ཡ་བླག་ལབ་བྲིས་རེད། ཧ་གོ་སོང་ར། ཨོ་ཡ། ད་དེ་ང་ཚོ་མ་འོངས་པ་དེ་བྲིས་ཚར། ད་འདས་པ་རེད་ད་ལོ། ད་འདས་པ། འའོ་ད་ས་འདས་པ། འདས་པ་དེ་བྱེད་རོགས། ད་འདས་པ་ལ་ག་འདྲ་བེད་སྤྱོད་བཏང་ཡ་རེད་ལབ་ན། ཟ་ན་རོ་སོ་ས་ཡ་ཟོས་ལབ་ཡ་དེ། དེ་ལས་མི་ལ། བསྟན་འཛིན་ལེགས་སྨོན་ལགས། ལགས། འདི་ཀློག་ཐུབ་དེ། ལ་ལ་ད། མི་འདུག་ཀློག་ཐུབ་ཀྱི་མི་འདུག་དེ་མཐོང་གི་འདུག་ མཐོང་གི་འདུག་ཡ་ཡ། ཀློག་ཐུབ་མི་འདུག་ཀློག་ཐུབ་ཀྱི་མི་འདུག་ཡ། འཚར་ལོངས་ལ་ཀློག་དང་། འཚར་ལོངས་ལ། ངས་ཁ་སང་ཞོགས་ཟས་རྩམ་པ་ཟོས་པ་ཡིན། ཨོ། ཁ་སང་ལབ་ན་དགོས་ར། པ་སི་ཊི་རེད་མ་རེད། རེད། ཁ་སང་ལབ་ན་འདས་པ་ར། རེད་མ་རེད། རེད། ཨོ། འདི་ལ་ག་ལབ་ཀྱི་རེད། ངས་ཁ་སང་ཞོགས་ཟས་རྩམ་པ་ཟོས་པ་ཡིན་ལབ་ནས་ཟ་ནོར་སོ་སོས་ཟོས་ལབ་འདྲ་རེད། ཧ་གོ་སོང་ར། ངས་ཁ་སང་ཞོགས་ཟས་རྩམ་པ་ཟོས་པ་ཡིན་ལབ་ནས། ཧ་གོ་སོང་། ཧ་གོ་ས་རེད། དཔེ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ད་དེ་ནས་དེ་རྗེས་ལ་ནི་བཀླག་དེ་བྱེད་ར། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་དེ་བཀླག་ད་ཡ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ཡ། དེ་ཀློག་ད་དེ། ཁ་སང་། ཁ་སང་བཀྲ་ཤིས། བཀྲ་ཤིས་སྐྱིད། སྐྱིད་པོ། སྐྱིད་པོ། བཀྲ་ཤིས་ཀྱིས། བཀྲ་ཤིས་ཀྱིས། བོད་ཡིག་བོད་ཡིག་མང་པོ་ཀློག་སོང་། བཀླགས་སོང་ར། བཀླགས་སོང་། ཁ་སང་། ཁ་སང་ལབ་ན་ག་རེ། པ་སི་ཊི་རེད་མ་རེད། ཁ་སང་ཁྱེད་རང་གིས་དེབ་དེ། བཀྲ་ཤིས་ཀྱིས་དེབ་དེ་བཀླགས་ཚར་ད་ར། ཁ་སང་དེ་ནི་ཙ་ནི། བའོ་ཀ་ལ་ཏ་ལ་ཁ་ས་བཀླགས། འོ་དེ་བྲིས་ར། ཁ་སང་བཀྲ་ཤིས་ཀྱིས་བོད་ཡིག་མང་པོ་བཀླགས་སོང་། ཧ་གོ་སོང་། ཧ་གོ་སོང་། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཧ་གོ་སོང་། ཧ་གོ། ཡ་ཡ། དེ་རྗེས་ལ་དེ་བཟང་མོ་ལགས་དེ་ཀློག་དང་། ང་ལོ་7་མ་རེད། སྔོན་མར་བོད་ལ་ཕྱིན་པ་ཡིན། ང་ལོ་སྔོན་མར་ལབ་ན། སྔོན་མ། ལོ་སྔོན་མ་ལ་འདས་པ་ར། རེད་མ་རེད། པ་སི་ཊི་རེད་མ་རེད། ཡ། ལཱསི་ཊི་ཡེར་ར། ཨོ། དེ་དུས་བོད་ལ་ཕྱིན་པ་ཡིན། བོད་ལ་འགྲོ་ཚར་བ་རེད་མ། ད་དེ་ལ་ག་རེ་བྲིས་ལབ་ན། ང་ལོ་སྔོན་མ་བོད་ལ་འགྲོ་ཡིན་ལབ་ན་འགྲིག་མ་རེད། དེ་ལ་ག་རེ་བྲིས་དགོས་རེད། ང་ལོ་སྔོན་མར་བོད་ལ་ཕྱིན་པ་ཡིན་ལབ་འགྲིག་རེད། ཧ་གོ་སོང་ར། ང་ལོ་སྔོན་མ་བོད་ལ་ཕྱིན་པ་ཡིན་ལབ་འགྲིག་རེད། ཧ་གོ་སོང་། འོ། འདི་གསུམ་འདི་ག་རེ་རེད་ལབ་ན། འདས་པ་དེ་ལ། འདས་པ་དེ་ལ་ངས་ཁ་ལག་ཟོས་པ་ཡིན། དེབ་བཀླགས་པ་ཡིན། ཨ་ནི་ང་བོད་ལ་ཕྱིན་པ་ཡིན་ལབ་ནས་དུས་ཕྱིན་ནས་བེད་སྤྱོད་བཏང་ཡ་རེད་ར། འདས་པ་དེ་ལ་དག་ཆ་དུས་སུ་བེད་སྤྱོད་བཏང་ཡ་རེད། ཧ་གོ་སོང་། བྲིས་ཚར་ཡིན་པ། ད་ང་ཚོ་ད་ལྟ་འདི་རེད། ད་ད་ལྟ་བ་ར། ད་ད་ལྟ་བྱེད། ད་ལྟ་འདི་ལ་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཅིག་ཀློག་དང་ཡ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ཝ། དེ་ཀློག་དང་། མཐོང་གི་འདུག་རྒན་ལགས་ཁྱོད་སྐོར་བྲིས་མི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་ཡ་ཡ། ད་མཐོང་གི་འདུག་མི་འདུག་ད་མཐོང་གི་འདུག་ཨ། ཡ་ཡ། ནི་དེ་ཀློག་དང་། ངས་ད་ལྟ་ཁ་ལག་ཟ་བཞིན་ཡོད། ཨོ། ད་ད་ལྟ་བ་དེ་ལ། ད་ལྟ་བ་དེ་ལ་ང་ཚོ་ད་ལྟ་རེད་བ། ད་ལྟ་ག་རེ་བྱེད་ཡོད་ལབ་ན། ངས་ཁ་ལག་ད་ལྟ་ཟ་བཞིན་པ་ཆགས་ཡོད་ན། ངས་ད་ལྟ་ཁ་ལག་ཟ་བཞིན་ཡོད་ལབ་ནས་ཁ་ལག་ཟ་ལབ་དེ་ཟ་གཅིག་པོ་བྲིས་རེད། ཧ་གོ་སོང་ར། ད་དེ་ནས་དེ་རྗེས་ལ་འཚར་ལོངས་ལགས་དེ་ཀློག་དང་། འཚར་ལོངས་ལགས། ག་ཡི། དེ་ཀློག་ལབ་དེ། བཀྲ་ཤིས་ཀྱིས། ད་དེབ་ཀློག་གིན་འདུག་བཀྲ་ཤིས་ཀྱིས་ད་ལྟ་དེབ་ཀློག་གིན་འདུག་བཀྲ་ཤིས་ལབ་ཀྱི་རེད། དེ་ཁོ་རང་ད་ལྟ་ག་རེ་བྱེད་ཡོད་ལབ་ན། ད་ལྟ་ཁོ་དེབ་དེ་ལྟ་ནས་བསྡད་ཡོད་རེད། དེ་དུས་ག་རེ་བྱེད། དེ་དུས་ག་རེ་ལབ་ཡ་རེད་ལབ་ན། དེབ་ཀློག་གིན་འདུག་ལབ་ནས་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཡ་ཀློག་ལབ་བྲིས། ཧ་གོ་སོང་ར། དུས་ད་ལྟ་བ། ཧ་གོ་སོང་ཚ་ལང་ལ། ཧ་གོ་སོང་། རྒན་ལགས། ལ་ད། ང་རང་གི་ཨའི་པེཌ་ག་ལ་ཅི་ར་མ་ད་དེ་ཁ་པར་དེ་གླུ་རྫོགས་རྫོགས་དུ་རེད་འདུག་ཨ་ནི། ཨ་ནི་ཨའི་པེཌ་ནང་ལོགས་ཡར་འཛུལ་ཡིན་པས། མར་ཐོན་ནས་ཡར་འཛུལ་ཡིན་པས། མ་ད་ང་ཁ་པར་གླུ་རྫོགས་རྫོགས་དུ་རེད་འདུག་ཡ་ཡ་ནི་མར་ཐོན་ནས་ཡར་འཛུལ་ད་ལོ། ལགས་སོ་རྒན་ལགས། ཨ་ཡང་། ཨ་ནི། བསྟན་འཛིན་བཟང་མོ་ལགས་དེ་ལ་ད། ཐ་མ་དེ། སྒྲོལ་མ་སློབ་གྲྭར་འགྲོ་ཡིན་འདུག་ད་ང་ཚོ་འདིར་ད་ཁ་ལག་ཟ་ལབ་འགྲོ་དང་དེབ་ཀློག་ལབ་དང་སློབ་གྲྭར་འགྲོ་ལབ་ད་ལྟ་རེད། ད་ད་ལྟ་འགྲོ་བཞིན་པ། ད་ང་ཚོ་ཕ་གི་ལམ་ཁ་ནས་ད་ལམ་ཁ་ནས་སྒྲོལ་མ་དེ་སློབ་གྲྭར་འགྲོ་གི་ཡོད་ན། སློབ་གྲྭར་འགྲོ་བཞིན་འདུག་ལབ་ནས་ད་ལྟ་བ་བེད་སྤྱོད་བཏང་ཡོད་རེད། ཧ་གོ་སོང་ར། སྒྲོལ་མ་སློབ་གྲྭར་འགྲོ་བཞིན་འདུག་སློབ་གྲྭར་ལབ་ར་དེ་ག་རེ་ལ་རེད། ད་སྤྱིར་བཏང་ལ་བྲིས་ན་འགྲིག་གི་རེད། སྒྲོལ་མ་སློབ་གྲྭ་ལ་འགྲོ་བཞིན་འདུག་ལབ་ན་འགྲིག་གི་རེད། སློབ་གྲྭར་འགྲོ་བཞིན་འདུག་ལབ་ན་འགྲིག་གི་རེད། ཧ་གོ་སོང་ར། ཡ་ཡ་ད་འདི་ང་ཚོ་ད་ལྟ་བ་དེ་བྱེད་ར། ད་མ་འོངས་པ་འདས་པ་ད་ལྟ་བ་གསུམ་དེ་འགྲོ་ཚར། ད་སྐུལ་ཚིག་ལབ་ཞིག་འདུག་སྐུལ་ཚིག་ལབ་དེ་ཧ་གོ་ཡིན་པས། དེ་ཚང་མ་ཧ་གོ་ཡིན་པས། སྐུལ་ཚིག་ལབ་དེ་ཧ་གོ་ཡིན་པས། ཧ་གོ་གི། སྐུལ་ཚིག་ལབ་དེ་དེ་རེད། ད་ངེད་ཀྱིས་ཁ་ལག་ཅིག་ཟོ། ཁྱེད་རང་དྲན་རེད། དེ་བསམ་ཁྱེད་རང་ཁ་ལག་དེ་ཟོ་ལབ་ན། ཁྱེད་རང་ཟ་ཤོག་ལབ་དགོས་ར་ངེད་ཀྱིས། ཨོ་འདི་ལ་ག་ལབ་ཀྱི་རེད། སྐུལ་ཚིག་ལབ་ཀྱི་རེད། ད་ཁྱེད་རང་གིས་ཁ་ལག་ལ་ད། ང་ཚུར་ཡོང་ཡིན། ད་རེད། ད་སྐུལ་ཚིག་འདི་ར་ཟོ་ལབ་ཡ་དེ་ང་ཚོ་འདི་ཁ་ལག་ཅིག་ཟོ་ཚར་ནས་ངེད་ཀྱིས་ཁ་ལག་ཅིག་ཟོ་མི་གཞན་པ་ཅིག་སྤྲད་ཡ་ཡིན་ན་ངས་ཁ་ལག་ཟོ་ཚར་ནས་ད་འདི་ཁྱེད་རང་ཁ་ལག་དེ་ཟོ་ཤོག་ལབ་ན། འོ་འདི་བེད་སྤྱོད་བཏང་ཡ་རེད། ཧ་གོ་སོང་ར། ཁ་ལག་དེ་ཁྱེད་རང་ཟ་ཤོག་ལབ་ད་ང་ཚོ་ནམ་རྒྱུན་ཁ་སྐད་ལ་ཁ་ལག་དེ་ཁྱེད་རང་ཟ་ཤོག་ལབ་ད་འོ་འདི་ལ་དག་ཆ་ག་རེ་སྤྲད་རེད། ཟོ་ཤོག་ལབ་ནས་ཟ་ན་རོ་ཟོ་སྤྲད་རེད། ཧ་གོ་སོང་ར། འདི་ནང་བཞིན་ཀློག་ཀློག་ལབ་དེ་ངེད་ཀྱིས་དེབ་ཅིག་ཉོས་ནས་ལབ་ད་ངེད་ཀྱིས་དེབ་ཅིག་ཉོས་ནས་ལབ་ནས་ཨ་ནི་མི་གཞན་པར་སྤྲད། དེ་སང་ཉིན་ཁྱེད་རང་གིས་དེབ་དེ་ཀློག་ཤོག་ལབ་ར། འོ་དེ་རེད། སང་ཉིན་ཁྱེད་རང་གིས་དེབ་ཀློག་ཤིག་ར། སྐུལ་ལབ་དེ་ངེད་ཀྱིས་མི་གཞན་པ་ཅིག་ད་ལས་ཀ་སྐུལ་ཡོད་རེད་ར། རེད་མ་རེད། ངེད་ཀྱིས་དེབ་ཅིག་ཉོས་མི་གཞན་པ་ཅིག་སྤྲད། ཁྱེད་རང་གིས་དེབ་དེ་ཀློག་ཤོག་ལབ་ན་དེ་ཆགས་དགོས་རེད། ཧ་གོ་སོང་ར། ཨ་ནི་སོང་། སོང་ལབ་ཡ་དེ་ང་ཚོ་འདི་རེད་ད། འགྲོ་ལབ་ཡ་དེ་སྐུལ་ཚིག་དེ་ལ་སོང་། དེ་རིང་ཉིན་གུང་། དེ་བསྟན་འཛིན་རབ་རྒྱས་ལ་ཀློག་དང་། བསྟན་འཛིན་རབ་རྒྱས་ལ། དེ་རིང་ཉིན་གུང་ཁྱེད་རང་ཚོགས་ཁང་ནང་ལ་སོང་ཞིག་ཚོགས་ཁང་ནང་ལ། ཚོགས་ཁང་ནང་ལ་སོང་ཞིག་དེ་རིང་ཉིན་གུང་ཁྱེད་རང་ཚོགས་ཁང་ནང་ལ་སོང་ཞིག་ངེད་ཀྱིས་ལས་ཀ་སྐུལ་ད་མི་གཞན་པ་ཅིག་ལ་ཁྱེད་རང་དེ་ཚོགས་ཁང་ནང་ལ་འགྲོ་ཤོག་ལབ་འདུག་ནམ་རྒྱུན་ང་ཚོ་འགྲོ་ཤོག་ལབ་འདུག་རེད་མ་རེད། ཨོ་དངོས་གནས་བཤད་ག་རེ་ལབ་ཡ་རེད་ལབ་ན་ཁྱེད་རང་ཚོགས་ཁང་ནང་ལ་སོང་ཞིག་ལབ་ནས་བྲིས་རེད། ཧ་གོ་སོང་ར། དེ་ཚང་མ་ལ་ཧ་གོ་སོང་། ཧ་གོ་སོང་། ཚ་ལོང་ལ་ཧ་གོ་སོང་། ཧ་གོ། ད་ཡིན་ན་ཁྱེད་རང་ཚོ་ད་གིན་ཁྲིད་ཐུབ་མེད་ན་གལ་ཡོད་མ་རེད། ད་ངས་འདི་ལ་ལྟ་ད་ནི་ཁྱེད་རང་ཚོ་ཁྲིད་ཐུབ་མེད་ན་ད་ལྟ་ཡང་བསྐྱར་ཁྲིད་ན་འགྲིག་གི་རེད་ར། མ་འོངས་པ་བྱེད། འདས་པ་བྱེད། ད་ལྟ་བ་བྱེད། ཨ་ནི་སྐུལ་ཚིག་བྲིས་ཚར་ཡིན་པས། དུས་ད་ག་རང་བྲིས་ཚར་ཡིན་པས། དེ་ད་ལྟ་དེ་འདྲ་བྲིས་ཚར་ཡིན་པས། དེ་ཚང་མ་བྲིས་ཚར་ཡིན་པ། ཡ། ཚ་ལོང་བྲིས་ཚར་ཡིན་པ། ཁྲིད་ཚར་ཡིན། ཨོ་ཡ། ད་བེད་སྤྱོད་བཏང་སྟངས་ཧ་གོ་སོང་ཡ། འཚར་ལོངས་བྱེད་ལབ་ད་བའོ་ག་ལ་ད་ལ་ག་ས་ལ་ལབ་ཡ་དེ་བེད་སྤྱོད་བཏང་ན་ག་འདྲས་བཏང་དགོས་ལབ། ལ་འདི་འདི་པ་རེད་བ། རེད་མ་རེད། འཚར་ལོངས་ལགས། ཀུན་གཟིགས་འཚར་ལོངས་ལགས་གོ་དེ། གོ་གི་འདུག་བའོ་ག་ལ་ད་ལ་ག་ས་ལ་འདི་འདི་པ་རེད་བ། རེད་མ་རེད། ད་ལ་ཚ་བ་ལ་རེད་བ། རེད། འདི་བེད་སྤྱོད་བཏང་ན་ག་འདྲས་བེད་སྤྱོད་བཏང་ཡ་རེད་ཁྱེད་རང་ཡ། གཅིག་ལ་ད། ཧ་གོ་མ་སོང་། ངས་ཁ་སང་དེབ་བཀླགས་པ་ཡིན་ལབ་ད་འགྲིག་གོ་རེད། ཧ་གོ་སོང་ར། ཧ་གོ་སོང་རེད། ཧ་གོ་སོང་རེད། ཁ་སང་ལབ་དགོས་ལོ། past རྒྱག་དགོས་རེད། ཧ་གོ་སོང་ར། བསྟན་འཛིན་བཟང་མོ་ལགས་འདི་ལབ་ད། བསྟན་འཛིན་བཟང་མོ་ལགས། ལ། ཨ་ནི་ཀློག་ལབ་དེ་ག་རེ་རེད། ད་ལྟ་བ་རེད་འདུག་ཨ། ཡ། ཀློག་ལབ་དེ་བེད་སྤྱོད་ག་འདྲས་བཏང་ཡ་རེད། ང་ད་ལྟ་དེབ་ཀློག་བསྡད་ཡོད། དེབ་ཀློག་གི་འོ་ཏག་ཏག་རེད། དེ་དུས་ཕྱིན་བེད་སྤྱོད་བཏང་ཡ་རེད། ཨ་ནི་བའོ་ས་ཟ་ལབ་ཡིན་ན། ཁ་ལག་ཟ་ཡ་དེ་ར། དེ་མ་འོངས་པ་ར། དེ་ག་འདྲས་བེད་སྤྱོད་བཏང་ཡ་རེད། ང་ཁ་ལག་ཟ། ང་དགོང་དག་ཁ་ལག་ཟ་ཡ་ཡིན། ཨོ། ར། ཡང་མིན་ན་ང་སང་ཉིན་ཁ་ལག་ཟ་ཡ་ཡིན། ཡ། མ་འོངས་པ། ཨོ་ཡ་ཨོ་ཡ། ད་དུས་ཕྱིན་བེད་སྤྱོད་བཏང་ཡ་ར། དེ་རིང་ང་ཚོ་ཚིག་གལ་ཆེ་ཤོས་ག་རེ་རེད། ཚིག་གསུམ་ཡོད་རེད། བྱ་ཚིག་གསུམ། ཟ་ལབ་གཅིག་ཀློག་ལབ་གཅིག་འགྲོ་ལབ་གཅིག་དེ་ཚོ་ནམ་རྒྱུན་ང་ཚོ་བེད་སྤྱོད་བཏང་ཡ་དེ་བཏང་སྟངས་དེ་རེད་ར། ཧ་གོ་སོང་། ཡ། ཨ་ནི་མཐའ་མ་དེ་ལ་ང་ཚོ་སློབ་ཚན་མཐའ་མ་དེ་ལ་སྦྱོར་ཀློག་བྱས་ཏེ་བྱེད་ར། སྦྱོར་ཀློག་བྱས་ཏེ་གལ་ཆེ་ཤོས་ཆགས་འདུག་ར། གཅིག་ག་རེ་ལབ་ན། ཡི་གེ་ཀློག་སྟངས་དེ་ཡ་གཅིག་འགྲོ་ར། བསྟན་འཛིན་རབ་རྒྱས་ལགས་ཁྱེད་རང་དུས་ཚོད་ཡོད་ཀློག་ཡ། བསྟན་འཛིན་རབ་རྒྱས་ལགས། རྒན་ལགས། རབ་རྒྱས་ལགས་དེ་ཀློག་དང་གོ་གི་འདུག་རྒྱུན་དུ་རྒྱ་ཁང་ནང་ནས་སྒོ་ང་ལེན་པར་འགྲོ་རྒྱུ་ནི་ངའི་ལས་འགན་ཡིན། ང་ལབ་དེ་སུ་ཡིན་ཧ་གོ་སོང་། ང་རང་། དེ་སྤུ་གུ་དེ་རེད། དེ་སྤུ་གུ་དེ། སྤུ་གུ་དེ་གོང་ས་མཆོག་ཆུང་ཆུང་སྐབས་སུ་རེད། ཧ་གོ་སོང་ར། རྒྱུན་དུ་ལབ་ན་ནམ་རྒྱུན། ནམ་རྒྱུན་ར། ནམ་རྒྱུན་ག་རེ་བྱེད་ཀྱི་ཡོད་རེད་ལབ་ན། གོང་ས་མཆོག་སྤུ་གུ་ཆུང་ཆུང་སྐབས་སུ་ཇ་ཁང་ནང་ལ། ཇ་ཁང་ལབ་ན་ག་རེ། ཇ་བཞག་ས་དེ་ར། རེད་མ་རེད། ཇ་ཚོ་ཉར་ས་དེ། ཇ་ཚང་། འོ་དེ་ནང་ནས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། སྒོ་ང་ལེན་པར་འགྲོ་རྒྱུ་ནི་ང་ཡི་ལས་འགན། སྒོ་ང་ལེན་པར་འགྲོ་དགོས་དེ་ང་གི་ལས་ཀ་རེད་ལབ་དགོས་རེད། ཧ་གོ་སོང་ར། ལས་འགན་རེད། ང་ཡི་ལས་ཀ། འདི་འཚར་ལོངས་ལགས་གཅིག་ཀློག་དང་ཡ། འཚར་ལོངས་ལགས་འདི་གཅིག་ཀློག་དང་ཡ། ཀློག་ཐུབ་ས་མ་རེད། འཚར་ལོངས་ལགས་འདི་ཀློག་ཐུབ་ས་མ་རེད། ཀུན་གཟིགས་འཚར་ལོངས་ལགས་གོ་གི་འདུག་ལགས། འཚར་ལོངས་ལགས་གོ་མི་འདུག་འཚར་ལོངས་ལགས། བཀག་ཤིག་ག་སྒྲ་བཀག་ཤིག་ཀུན་གཟིགས་འཚར་ལོངས་ལགས། ཡང་མིན་ན་ཡ་ཀུན་དགའ་བསྟན་རྣམ་རྒྱལ་ལགས་དང་ལོ། ལགས། ར་ག་བཏགས་རྒ་ཡ་བཏགས་རྒྱ་རྒྱུན་དུ་དགོང་དྲོ་ཇ་ཁང་ནང་ནས་སྒོ་ང་ལེན་པར་འགྲོ་རྒྱུ། འགྲོ་རྒྱུ། འགྲོ་རྒྱུ་ནི། ནི། ངའི་ལག་ལེན། ལས་འགན་ཡིན། ལས་འགན་ཡིན། ཡ་ཡ། འདི་རྗེས་ལ་བསྟན་འཛིན་ལེགས་སྨོན་ལགས། ལགས། ལེགས་སྨོན་ལགས་འདི་ང་མཉམ་དུ་ཀློག་དེ་ཀློག་དང་། དེ་ཉུང་ཉུང་མ་གཏོགས་མི་འདུག་ཡ། ང་། ངས། ངས། ང་ས་ངས། ངས། ལས་འགན། ལས་འགན། དེ། དེ། ཨ་ནི། གལ། ཆེ། པར། གལ་ཆེན་པོར། ཆེན་པོར། བརྩི། གི། བརྩི་གི་ཡོད། ཡོད། ངས་ལས་འགན་དེ་གལ་ཆེན་པོར་བརྩི་གི་ཡོད་རེད་བ། གང་ཟག་ཆུང་ཆུང་སྐབས་སུ་སྒོ་ང་ལེན་ཡ་དེ་ཁོ་རང་ལས་ཀ་དེ་གལ་ཆེན་པོ་བརྩིས་ནས་སྒོ་ང་ལེན་གི་ཡོད་ལབ་དགོས་ར། ཡ་ཡ་ཡ། ཨ་ནི་དེ་རྗེས་ལ། ཀུན་གཟིགས་ཚ་ལོང་ལགས་གོ་དེ་ཚ་ལོང་ལགས། གོ་གི་འདུག་ཚ་ལོང་ལགས་དེ་ཀློག་དང་། ཨ་མ་ལགས་ཀྱིས་ཐབ་ཚང་ནང་དུ་ཨ་མའི། དེ་ག་རེ། ཨ་མདོ་ཨ་མདོའི། ཨ་མདོའི། བག་ལེབ། བག་ལེབ། ཞིམ་པོ་ཞིམ་པོ། དགོས་རེད་ཟེར་བ་ཞིག་ཡོད་པ་དེ། གཟིགས་གནང་སྐབས། གཟིགས་གནང་སྐབས། ར་གོང་ས་མཆོག་ར་གོང་ས་མཆོག་གིས་ཨ་མ་ལགས་ག་རེ་བྱས་ལབ་ན་ཐབ་ཚང་ནང་ལོགས་ལ། ཐབ་ཚང་ལབ་ན་ཧ་གོ་ར། ཧ་གོ་ཧ་གོ་གི་ཡོད། ཐབ་ཚང་ནང་ལ་ག་རེ་བྱས་ལབ་ན་ཨ་མདོ་བག་ལེབ་ལབ་ན་བག་ལེབ་ཡོད་ར། ཧ་གོ་ས་ར། བག་ལེབ་ཧ་གོ་ར། ཧ་གོ་གི་ཡོད། བག་ལེབ་ཞིམ་པོ་ལབ་ན་ཧ་གོ་ར། བག་ལེབ་ཞིམ་པོ། བག་ལེབ་ཞིམ་པོ་དེའི་མིང་ལ་ག་རེ་ལབ་ལབ་ན་གོ་རེ། ག་ནར་གོ་ར་འདྲ་རེད། བག་ལེབ་དེ་གི་མིང་རེད་ར། གོ་རེ། གོ་རེ་ཟེར་བ་ཞིག་ཡོད་པ་དེ་གཟིགས་གནང་། གཟིགས་ལབ་ན་མེ་བསྲེག་ཡ་དེ་ར། རེད་མ་རེད། བག་ལེབ་མེ་བསྲེག་བཏང་ཡ་དེ། ཧ་གོ་ས་ར། འོ་དེ་ནང་སྐོར་ལ་འོ་རེད་ར། ཨ་ནི་དེ་བཟང་མོ་ལགས་དེ་ཀློག་དང་ཡང་། ལགས། དེ་ཀློག་དང་། དེའི་དྲི་མ་ཞིམ་པོ་ཕྱི་ལ་སྟོན་ཡོང་གི་རེད་ཡོད། དེ་འདྲ་གོ་སེ། གོ་མ་དེ་འདྲ་གོ་མ་སོང་། དེའི་དྲི་མ་ལ་དེ་ལས་དེ་བག་ལེབ་དེ་ར་རེད་མ་རེད། བག་ལེབ་ཅིག་བཟོ་གི་རེད་ཟེར་གསུངས་སོང་། བག་ལེབ་བསྐྲུན་ཚར་ནས་བག་ལེབ་ཀྱི་དྲི་མ་ཅིག་རེད། བག་ལེབ་ཀྱི་དྲི་མ་དེ་ཕྱི་ལོགས་ལ་གོ་གི་རེད་ལབ་དགོས་རེད་ར། ཕྱི་ལོགས་ལ་སླེབས་ཀྱི་རེད་ལབ་དགོས་རེད། ཨ་ནི་དེ། དེ་དུས་ང་ནི་སྒོ་རའི་ནང་སྡིག་པ་ སྡིག་པ་ར་ཙ། སྡིག་པ་ར་ཙར་རྩེད་མོ་རྩེ་ནས་རྩེད་མོ་རྩེ་ནས་སྡོད་ཀྱི་ཡོད། རྩེད་མོ་རྩེ་ནས་ལབ་ན་ཧ་གོ་སོང་། ཡ། དེ་དུས་ལབ་ན་ཧ་གོ་སོང་། ཧ་གོ་སོང་། དེ་དུས་ལབ་ན་ཨ་མ་ལགས་ཀྱིས་ནང་ལོགས་ནས་བག་ལེབ་བསྲེགས་ཡོད་རེད། བག་ལེབ་བཟོ་དགོས་ར། ཡིན་ན་དེའི་སྐབས་སུ་གོང་ས་མཆོག་ཕྱི་ལོགས་ལ་བྱེད་ར། དེ་དུས་ལབ་ཡ་དེ་ར། ཡ། ང་ནི་སྒོ་ར། སྒོ་ར་ལབ་ན་ཧ་གོ་ཡོད། སྒོ་ར་ལབ་ན་སྒོ་ར། ཁང་པ་གི་ཕྱི་ལོགས་དེ་ལ་ཨང་། ཁང་པ་གི་ཕྱི་ལོགས་ལ་ཡོད་ར། ཨ་ལེ། སྡིག་པ་ར་ཙ་ལབ་ན་ཧ་གོ་ཡོད། ཡ། སི་ཀོར་པི་ཡན་ལབ་ར། སྡིག་པ་ར་ཙ་ལབ་འབུ་དེ་མིང་རེད། དེ་རེད་མ་རེད། རེད། ཨོ་སྡིག་པ་ར་ཙ། ཙར་ཙར་ཙར་ལ་ར་ཅིག་བྲིས་ད་དེ་ག་རེ་ལབ་ན་སྡིག་པ་ར་ཙ་ལ་ལབ་དགོས་ར། ཧ་གོ་སོང་ར། ར་དེ་ལ་དང་གཅིག་པ་རེད་དོན་དག་སྡིག་པ་ར་ཙ་ལ་རྩེད་མོ་རྩེས་ནས་སྡོད་ཀྱི་ཡོད་ལབ་དགོས་རེད། ཧ་གོ་སོང་ར། ཡ། ཨ་དེ་ཆུང་ཆུང་དེ་གོང་ས་མཆོག་སྐབས་སུ་རེད། ད་དེ་ང་ཚོ་སྒྲུང་དེ་མར་མར་ཀློག་ན་མར་མར་འགྲོ་སྒྲུང་དེ་དོན་དག་ཡར་ཡར་འགྲོ་ར། ཧ་གོ་སོང་ར། ཡ་ཡ། ཨ་ནི་བསླབ་ཚན་ད་ག་རང་ཚར་བ་བྱེད་ར། ཨ་ནི་ང་ཚོ་དེ་རིང་ཚར་སོང་བྱེད་ར། ཡ་ཡ་དེ་རབ་ཀྱི་ལ་ཨ་ནི་ཚེ་རིང་། ང་ཚོ་སང་ཉིན་རྒྱག་ལོ། སང་ཉིན་དུ་འོང་།